ང་རང་གི་ཉམས་མྱོང་ཐོག་ནས་ཅིག་ཞུ། ཞིབ་འཇུག་དང་ཉམས་མྱོང་གཉིས་ཀྱི་ཐོག་ནས་ཅིག་ཞུ་ཡ་ལ། ད་བྱང་ཆུབ་སེམས་སྒོམ་ཡ་དེ་ད་ལྟའི་དུས་ཚོད་དེ་ལ་ཡག་ཤོས། གཏིང་ཟབ་ཤོས། རླབས་ཆེ་ཤོས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་རེད། ཡིན་ན་ཡང་མང་པོ་ཅིག་གིས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་པ་ཡིན་པ་ལ། བདག་གཞན་མཉམ་པ་འདི་གལ་ཆེན་པོ་ཞེ་དྲག་མ་བརྩི་བ་བྱས་ནས། ཁོ་ད་ས་བཅད་དང་པོ་ཡིན་ཙང་མདོར་ཙམ་ཅིག་སྒོམ། མདོར་བསྡུས་ཅིག་སྒོམ། དེ་ནས་ཡར་ལམ་སང་གཉིས་པ་གསུམ་པ་དེ་ནས་བྱང་ཆུབ་སེམས་སྒོམ་གྱི་འདུག་བ། འོ་འདི་ནོར་ཤག་གང་ལྟར་འོག་ལ་ཐོན་གྱི་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་དངོས་གནས་ཡག་པོ་ཞིག་སྐྱེ་འདོད་ཡོད་ན། དེ་སྐྱེད་པར་བྱེད་པའི་ཐབས་ལ་ས་བཅད་ལྔ་གི་ནང་ནས་ས་བཅད་དང་པོ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རེད་སོང་ཨ། འོ་འདི་གལ་ཆེ་ཤོས་ཡིན་སྟངས་དེ་ད་རིང་འདིར་མར་ཐོན་གྱི་རེད། དོ་སྣང་ཡག་པོ་གནང་ནས། དང་པོ་བདག་གཞན་མཉམ་པ་ལ་ཤུགས་རྒྱག་དགོས་རེད་ད། བདག་གཞན་མཉམ་པ་སྒོམ་རྒྱག་ཡ་དེ་ཤུགས་ཡག་པོ་རྒྱག་དགོས་རེད། སྤྱོད་འཇུག་གི་འགྲེལ་པ་དཔེ་ཆ་མང་པོ་ཡོད་རེད། སྤྱོད་འཇུག་གི་འགྲེལ་པ་གི་ནང་ལ་འགྲེལ་པ་གཅིག་དཔེ་ཆ་གཅིག་གི་མིང་འདི་ཡོན་ཏན་བུམ་བཟང་ཟེར་གྱི་ཡོད་རེད། འདི་རྩོམ་པ་པོ་འདི་མཁས་དབང་ཐུབ་བསྟན་ཆོས་གྲགས་རེད། བྱས་ཙང་ཀ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་དེ་འདྲས་ཅིག་གསུངས་སོང་། ཁྱེད་རང་ཚོ་སྤྱོད་འཇུག་སྦྱང་གི་ཡིན་ན། སྤྱོད་འཇུག་གི་འགྲེལ་པའི་ནང་ནས་ཡག་ཤོས་དེ་ཡོན་ཏན་བུམ་བཟང་ཡོད་རེད་གསུངས་སོང་། བྱས་ཙང་འདི་ཡིན་ཙང་ངས་སྤྱོད་འཇུག་ཡོན་ཏན་བུམ་བཟང་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་འོ་འདི་གི་མར་ལུང་དྲངས་ནས། ཡོན་ཏན་བུམ་བཟང་ལས། གལ་ཏེ་དང་པོ་མཉམ་པའི་བློ་མ་སྐྱེས་ན་ཟེར། མཉམ་པ་དེ་བདག་གཞན་མཉམ་པ། བདག་གཞན་མཉམ་པའི་གི་བློ་དེ་མ་སྐྱེས་ན། རྣམ་འཚེ་ཟེར་དུས་གཞན་ལ་རྣམ་པར་འཚེ་བ། གཞན་ལ་འཚེ་བའི་བསམ་པ། ཧིམ་ས། ཨ་ཧིམ་ས། ཧིམ་ས་ཟེར་གྱི་ཡོད་རེད་བ། གཞན་ལ་ཡང་འཚེ་བ་བྱེད་ཀྱི་བསམ་བློ། འཚེ་བའི་བྱ་བ་དེ་ལ་རྣམ་འཚེ་དང་། དེ་ནས་གཞན་ལ་གནོད་པ་བྱེད་ཀྱི་བསམ་བློ་དེ་ལ་གནོད་སེམས། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལབ་རེད། སྔོན་བྱས་ན་རྣམ་འཚེ་དང་གནོད་སེམས་སྤོང་བའི་བློ་དེ་སྐྱེ་དགོས་རེད་བ། བྱས་ཙང་བདག་གཞན་མཉམ་པ་དེ་མ་བསྒོམས་ན། སོ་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 ལ་ད་འཚེ་བ་བྱེད་ཀྱི་མིན། ང་ང་རང་ལ་གནོད་པ་སྐྱེལ་གྱི་མེད་ད་བསམ་གྱི་རེད་དེ། གཞན་ལ་གནོད་པ་སྐྱེལ་གྱི་མིན། གཞན་ལ་ཡ་འཚེ་བ་བྱེད་ཀྱི་མིན་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། མཉམ་པའི་བློ་མ་སྐྱེས་ན། རྣམ་འཚེ་ཟེར་དུས་གཞན་ལ་རྣམ་པར་འཚེ་བ་དང་། གཞན་ལ་གནོད་སེམས། རྣམ་འཚེ་དང་གནོད་སེམས་སྤོང་བའི་བློ་མི་སྐྱེ་ལ། དེ་མ་སྐྱེས་ཤིང་དེ་དག་མ་སྤངས་ན་ཟེར་དུས། རྣམ་འཚེ་གི་བློ་དང་གནོད་སེམས་ཀྱི་བློ་དེ་མ་སྤངས་ན། བརྗེ་བའི་བློ་ཟེར་དུས་གཞུག་གུ་བདག་གཞན་བརྗེ་པོ་རྒྱག་ཡ་གི་བསམ་བློ་ཅིག་ཡོད་རེད་བ། འོ་དེ་བརྗེ་བའི་བློ་ཡང་ཇི་བཞིན་མི་སྐྱེ་ཟེར་དུས་སྤུས་དག་པོ་སྐྱེ་གི་མ་རེད། ཁ་ཡབ་ཡབ་ཅིག་མ་གཏོགས། མི་སྐྱེ་ཞིང་། དེ་མ་སྐྱེས་ན་ཟེར་དུས་བདག་གཞན་བརྗེ་བའི་གི་བློ་དེ་མ་སྐྱེས་ན། བདག་གཅེས་འཛིན་འགོག་མི་ཐུབ་པས། གཞན་ཕན་གྱི་བློ་རྣལ་མ་ཟེར་དུས་ཡང་དག་པ་སྐྱེ་ཐབས་མེད་པས། དེ་མེད་པས་དེ་བར་དུ་རྒྱུ་མཚན་བཀོད་ནས། དེ་འདྲ་སོང་ཙང་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་སོ་ཞེས་གསུངས། གནད་འགག་ཞེ་པོ་འདུག་ད་དེ། ཨོ་ཡ། ད་འདི་ལུང་འདི་དཔེ་རྩ་ཆེན་པོ་ཡིན་ད། བདག་གཞན་མཉམ་བརྗེ་སྒོམ་ཉན་ལ། ད་གཞི་ནས་དེ་ལ་ངས་འགྲེལ་བཤད་རྒྱག་རེད། ཞེས་གསུངས་པ་ལྟར། བདག་གཞན་མཉམ་པ་ལེགས་པར་མ་བསྒོམས་ན། གཅིག་ནས་ད་ལྟ་བློ་མ་སྦྱང་བའི་སྐབས་སུ་སྙིང་རྗེ་སྐྱེས་པ་ཕལ་མོ་ཆེ་ཕྱོགས་རིས་ཅན་དང་། ང་ཚོ་ད་ལྟ་སྤྱི་ཡོངས་ལ་སྙིང་རྗེ་སྐྱེས་དེ་ཚང་མ་ཕྱོགས་རིས་རེད། ང་པཱ་ལགས་ལ་སྙིང་རྗེ་གི་འདུག་ཨ་མ་ལགས་ལ་སྙིང་རྗེ་གི་འདུག་སྤུ་གུ་ལ་སྙིང་རྗེ་གི་འདུག་སྤུན་ཀྱག་ལ་སྙིང་རྗེ་གི་འདུག་དེ་བར་དུ་ཡོད། ད་འདི་ནས་ཕར་བརྒལ་ནས་ཁག་པོ་ཞེ་དྲག་རེད་ད། བྱས་ཙང་ང་ཚོའི་གི་སྙིང་རྗེ་ཚང་མ་ཕྱོགས་རིས་ཅན། རང་ཕྱོགས་ལ་སྙིང་རྗེ་སྐྱེ། གཞན་ཕྱོགས་ལ་ཞེ་སྡང་སྐྱེ། ཅིག་སྙིང་རྗེ་སྐྱེ་མ་ཐུབ་པ་འདུག་བ། བྱས་ཙང་ང་ཚོ་ད་ལྟ་འོ་འདི་བདག་གཞན་མཉམ་པ་དེ་མ་བསྒོམས་ན་སྙིང་རྗེ་ཅིག་སྐྱེས་ན་ཡང་ཨེ་འདྲ་ཆགས་འགྲོ་བ། བྱས་ཙང་ཕྱོགས་རིས་ཅན་དང་། དེ་འདྲའི་གི་ཕྱོགས་རིས་ཅན་གྱི་སྙིང་རྗེ་དེ་འདོད་ཆགས་ཅན་གྱི་སྙིང་རྗེ་ཆགས་ཀྱི་ཡོད་ཙང་འདོད་ཆགས་ཅན་གྱི་སྙིང་རྗེ་ཡིན་པས། དེ་འདྲའི་གི་འདོད་ཆགས་ཅན་གྱི་སྙིང་རྗེ་དེ་ཙམ་བསྒོམས་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། དེ་གོམས་པས། དེ་འདྲའི་ཙམ་ཞིག་གོམས་པ་འདི་གིས་བྱང་ཆུབ་སེམས་སྐྱེ་ཡག་ལ་ངེས་པར་དུ་སྒོམ་དགོས་རེད་ཟེར་གྱི་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། འདི་མ་རེད། འདི་སྐྱེ་ཐུབ་ཀྱི་མ་རེད་ལབ་རེད། དེ་གོམས་པས་བྱང་སེམས་ཀྱི་རྩ་བར་གསུངས་པའི་སྙིང་རྗེ་ཆེན་པོ་སྐྱེ་ཐབས་མེད། དེ་སྤེན་སྲིད་ཀྱི་ད་སྐྱོན། བདག་གཞན་མཉམ་པ་མ་བསྒོམས་ན་སྐྱོན་གཅིག་བྱས། ད་སྐྱོན་གཉིས་པ། གཉིས་ནས། ཇི་སྲིད་ཕྱོགས་རིས་ཡོད་པ་དེ་སྲིད་དུ་རང་ཕྱོགས་གཞན་ཕྱོགས་ལ་དམིགས་པའི་ཆགས་སྡང་གི་སྒོ་ནས་ གནོད་སེམས་སོགས་དང་རང་གཅེས་འཛིན་འགོག་མི་ཐུབ་པས་སྐྱོན་དུ་འགྱུར་ལ། དེ་བར་དུ་པིན་སིལ་རྟགས་ཅིག་བསྐྱོན། ད་གནད་འགག་སླེབས་སོང་བ། བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་སྐྱེས་པ་ལ། སྙིང་རྗེ་ཆེན་པོ། སྙིང་རྗེ་ཡང་དག་པ་ཕྱོགས་རིས་མེད་པ་ཡག་པོ་ཅིག་སྐྱེ་དགོས་རེད། དེ་སྐྱེ་སྙིང་འདོད་ན་བདག་གཞན་མཉམ་པ་སྒོམ་དགོས་རེད་ཟེར་ཏེ། སྐྱོན་མེད་པའི་སྙིང་རྗེ་ཆེན་པོ་རྣམ་པར་དག་པ་ཞིག་སྐྱེས་པ་ལ། ཕྱོགས་རིས་མེད་པའི་སྙིང་རྗེ་ཞིག་སྐྱེས་ཏེ་གོམས་དགོས། ཕྱོགས་རིས་མེད་པའི་སྙིང་རྗེ་སྐྱེས་པ་ལ་ཚད་མེད་བཏང་སྙོམས་སམ། རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ་དང་པོ་ཨ་ནི་བཏང་སྙོམས་སྒོམ་པ་ཅིག་གསུངས་ཡོད་རེད། ཚད་མེད་བཏང་སྙོམས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཡ་དེ། དེ་འདྲས་དེ་སྒོམ་དགོས་རེད། ཡང་ན་ནི་ད་ལྟ་འདིར་བཤད་པའི་བདག་གཞན་མཉམ་པ་སྒོམ་དགོས། ཞེ་པོ་གལ་གསུངས་འདུག་བ། པིན་སིལ་རྟགས་བསྐྱོན་ཨ། དེར་བརྟེན་འདིར་བདག་གཞན་མཉམ་པ་མ་བསྒོམས་ན་བདག་གཞན་མཉམ་བརྗེའི་བྱང་སེམས་མཚན་ཉིད་ཚང་བ་སྐྱེ་མི་ཐུབ། དེ་བས་ན་དེ་ལ་དགོངས་ནས་ཐོག་མར་བདག་གཞན་མཉམ་པ་བསྒོམ་དགོས་ཞེས་ཤིན་ཏུ་གལ་ཆེ་བར་གསུངས་པ་དེ་གནད་ཀྱི་དོན་པོར་ཤེས་པར་བྱ་ལ་བསྒོམ། དེ་པིན་སིལ་རྟགས་བསྐྱོན། ད་འོ་ན་བདག་གཞན་མཉམ་པ་དེ་སྒོམ་ཡོང་དུས་ཙམ་པ་སྒོམ་སྟངས་ག་འདྲ་རེད། དང་པོ་ཁོ་རང་ནས་སེམས་ཅན་ཐམས་ཅད་ལ་སྡེབ་གཅིག་རེད་པས། ག་ལེ་ག་ལེ་བྱས་ནས་ཨ་ནི་སྒོམ་དགོས་རེད་པས། བྱས་ནས་གསུང་ཡ་དེ་ལ། སྒོམ་པའི་ཚུལ་དང་དུས་ཀྱང་ཐོག་མར་དགྲ་གཉེན་བར་མ་གསུམ་ལ་སོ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 ་བྱས་ནས་སྒོམ། དམིགས་ནས་སེམས་མངོན་པར་འགྲུབ། ད་རེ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 ་ནས་དགྲ་གཉེན་བར་མ་གསུམ་རེ་རེ་ནས་སྒོམ་ཚར་དུས་ཨ་ནི་མཉམ་དུ་ཚང་མ་དེ་ནས་སེམས་ཅན་ཐམས་ཅད་ལ་སྒོམ། དེ་ཡང་ལོ་དང་ཟླ་བ་སྦྲེལ་ཏེ་དཀའ་ལས་རྒྱག་དགོས་ཀྱི། དམིགས་པ་ཐུན་རེ་ཙམ་གྱིས་རྫོགས་པའི་བྱང་ཆུབ་ཀྱི་རྩ་བ་ཚུགས་པའི་རེ་བ་བྱེད་པ་ནི་ས་ཆོད་ཅི་ཡང་མི་འབྱུང་ཞེས། ང་ཚོ་སྒོམ་ཚང་མ་ཅིག་ཁྱུག་ཙམ་ཁྱུག་ཙམ་ཅིག་སྒོམ། ཨ་ནི་བག་ཆགས་འདྲ་བོ་ཅན་འདི་གཅིག་པོ་གཅིག་བཞིན་འགྲོ་ན་དངོས་གནས་སེམས་ནང་ལ་རྟོགས་པ་དེ་སྐྱེ་གི་མ་རེད། སེམས་ནང་ལ་རྟོགས་པ་ཡག་པོ་ཅིག་སྐྱེ་འདོད་ཡོད་པ་ཡིན་ན་སྒོམ་དེ་རྒྱུན་རིང་པོ་དཀའ་ལས་བརྒྱབ་ནས་སྒོམ་དགོས་རེད། འདི་གསུངས་རེད།